འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རེས་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད། ཉི་མ་གཅིག་གཉིས་ཙམ་གྱི་གོང་ལ་དབྱིན་ཇིའི་རྒྱལ་ཁབ་ཀྱི་ད་དམིགས་བསལ་གྱི་མེ་འཁོར་ཟེར་ན་རེད། ད་གང་ལྟར་དེ་འདྲ་ཅིག་ནང་ལོགས་ལ་ནི་ཀྱི་མི་གཅིག་གིས་གྲི་གང་བྱུང་མང་བྱུང་བརྒྱབ་ནས་མི་མང་པོ་ཞེ་པོ་ཅིག་ཤི་རྨས་གཏོང་ཤི་རྨས་ཟེར་ད་རྨས་སྐྱོན་གཏོང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཛ་དྲག་ཆེན་པོ་ཞིག་ཐོན་ཡོད་པའི་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ནུབ་ཕྱོགས་ཀྱི་རྩིས་སྲོལ་བྱས་པ་ཡིན་ན་ཕྱི་ཟླ་11གི་ཚེས་1ལ་བརྩི་གི་འདུག་ད་འདི་ནས་ཡིན་ན་ཕལ་ཆེར་ཚེས་2འདྲ་ཅིག་གི་དེ་ཡོད་ས་རེད། ད་དེའི་ལ་དེའི་ཉིན་མོ་དེ་ལ་ད་ད་ལྟ་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ད་དམིགས་བསལ་གྱི་མི་གཅིག་གི་གྲི་གིས་ད་མི་མང་པོ་རྨས་སྐྱོན་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཕ་གི་ལ་དམིགས་བསལ་གཙོ་བོ་བྱུང་ས་དེ་འདྲ་ཡིན་ན་ད་ལྟ་ང་ཚོ་མེ་འཁོར་ལོ་ཡི་ད་ཡ། ད་དེ་འདྲ་ཡིན་ན་དེང་རབས་ཀྱི་དམིགས་བསལ་གྱི་མྱུར་ཚད་ཆེ་བའི་གི་མེ་འཁོར་ཟེར་གི་རེད་པ། Bullet Train ལོ་ཡ། ད་གང་ལྟར་དེ་འདྲ་གི་ནང་ལོགས་ལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཅི་ཟེར་གི་རེད་གོ་ཅིག་ས་ཆ་ཁོ་རང་ཚོ་ཕར་འགྲོ་ས་འདྲ་དེ་ཡིན་ན་DLR ལོ་ཡ་ཅིག་འདུག Docklands Light Railway ལོ་ཡ། ད་དེ་ནི་འདི་གི་བབས་ཚུགས་ཅིག་ཡོད་རེད་པ། འདི་ནི་ག་ནང་འགྲོ་ཡ་རེད་འདུག་ཟེར་ཙམ་པ། ད་དབྱིན་ཇི་གི་རྒྱལ་ས་ལོན་ཌོན་ལོ་ཡ་འདིའི་ནང་ལོགས་ཕར་འགྲོ་ཡ་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་དུས་ཚོད་དེ་ཕ་ནི་གི་དགོང་དག་ཆུ་ཚོད་6དང་སྐར་མ་25ཙམ་ལ་ཐོན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་ལམ་ཁ་ནང་འགྲོ་བསྡད་པའི་སྐབས་སུ་ལ་ཨ་ནི་མི་གཅིག་གི་ཧོ་ཐུ་ག་ལ་ད་དེ་ནང་ལ་འཛུལ་བསྡད་མཁན་གི་མི་དེ་ཚོ་གི་ཐོག་ལ་གང་བྱུང་མང་བྱུང་གྲི་གིས་ད་དྲག་རྒོལ་བྱེད་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་དབྱིན་ཇིའི་རྒྱལ་ཁབ་ཀྱི་ས་ཆ་དེ་འདྲ་ཡིན་ན་གཙོ་བོ་དེ་ད་ལྟ་གཞུང་ཚབ་ཀྱི་ལྟེ་གནས་འདྲ་ཅིག་ཡོད་རེད་པ། དེ་འདྲ་ཡིན་ན་ཁམ་བྷྲི་ཇི་ཤེར་ལོ་ཡ་དེ་ནང་ལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་མེ་འཁོར་དེ་རྒྱུག་བསྡད་པའི་སྐབས་སུ་ལ་བྱུང་འོང་དུས་དེ་ནས་རྗེས་ལ་ཤེས་རྟོགས་བྱུང་ནས་མེ་འཁོར་དེ་ག་ལེ་ག་ལེ་བཀག་ནས་ད་དེ་འདྲ་གི་གནས་ཚུལ་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་ད་དེ་སྐབས་སུ་ལ་མི་དེ་གིས་ཨ་ནི་གང་བྱུང་མང་བྱུང་གྲི་བརྒྱབ་ནས་ཨ་ནི་མི་11ཙམ་ཅིག་རྨས་སྐྱོན་གཏོང་བ་དང་དེ་ནང་ལོགས་ནས་མི་དགུ་འདྲ་ཡིན་ན་ཧ་ལས་པ་གི་ཅི་ཟེར་གི་རེད། རྨས་སྐྱོན་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་ཨ་ནི་ཅིག་མེ་འཁོར་ནང་ལོགས་ད་ལྟ་གི་གྲི་དྲག་རྒོལ་བྱེད་ས་དེ་ཚོ་ལ་ཡིན་ན་རྦད་དེ་ད་ཅིག་ཐང་དང་ཕར་རྐུ་ལྕག་དང་དེ་ཚོ་གི་ཐོག་ལ་ཡིན་ན་ཁྲག་རྦད་དེ་ཧ་ལས་པ་གི་ཞེད་སྣང་ཚ་བོ་འགོས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ཁོ་གི་དྲག་རྒོལ་བྱས་ནས་མི་དེ་ཚོ་ལ་གྲི་བཙུགས་རྒྱུ་དང་རྒྱག་རྒྱུ་མང་པོ་བྱས་ནས་ད་རྨས་སྐྱོན་ཚབས་ཆེན་ཕོག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། ད་སྐབས་དེ་དུས་ཨ་ནི་ཅིག་ད་ལྟ་མེ་འཁོར་ནང་ལོགས་ཀྱི་ལས་མི་གཅིག་གིས་ཨ་ནི་ཁོ་དང་མཉམ་དུ་ལ་གདོང་ཐུག་བྱས་ནས་ཨ་ནི་ཁོ་གི་ངན་པ་ཅིག་ཞེ་པོ་ཅིག་བཀག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་ཙམ་པ་ད་ད་ལྟ་ཁོ་རྨས་སྐྱོན་ཆེ་ཤོས་འདྲ་ཕོག་ནས་ཨ་ནི་ཅིག་ཁོ་ད་ལྟ་རྨས་སྐྱོན་ཕོག་ནང་ལོགས་ནས་ད་ཚབས་ཆེ་ཤོས་ཀྱི་རྨས་སྐྱོན་ཕོག་མཁན་ཅིག་ཡིན་པ་དེ་འདྲ་བཤད་ཡོང་དུས། དེ་ཡིན་དུས་མི་མང་པོ་ཅིག་གིས་ད་སྐད་ཆ་བཤད་ཡ་དེ་ག་རེ་རེད་འདུག་ཟེར་ཙམ་པ་དངོས་སུ་མེ་འཁོར་ནང་ལོགས་ཡོད་པའི་གི་མི་དེ་ཚོ་གི་ད་དངོས་སུ་མཐོང་མཁན་ཟེར་གི་རེད་བ། ཨའི་ཝིཊ་ནེས་ལོ་ཡ་འདི་ཚོ་གི་ཅི་ལབ་འདུག་ཟེར་ན་ད་མེ་འཁོར་གི་ལས་མི་དེ་གི་དེ་འདྲ་ཅིག་མ་བཀག་པ་ཡིན་ན་མི་མང་པོ་ཅིག་བསད་རྒྱུ་ཡིན་པ་མ་ཟད་ཨ་ནི་ཅིག་མི་མང་པོ་ཅིག་ད་རུང་རྨས་སྐྱོན་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཆགས་འདུག་དེ་ཡིན་ཙམ་པ་ད་རེས་མེ་འཁོར་གི་ལས་མི་འདི་གི་ཁོ་དང་མཉམ་དུ་ཐད་ཀར་ཕར་ད་ཅིག་འཐབ་རྒོལ་བྱེད་རྒྱུ་འདི་གི་ཐོག་ནས་བཤད་ན་ཁོ་དངོས་གནས་དྲང་གནས་ཀྱི་ད་ཅི་ཟེར་གི་རེད་གོ་ང་ཚོ་དཔའ་བོ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་བསྟོད་བསྔགས་ཆེན་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཏེ་རྗེས་ལ་ད་དེ་འདྲ་ཅིག་མེ་འཁོར་ཕར་བཀག་ནས་མེ་འཁོར་གཏོང་མཁན་གྱི་ཨ་ནི་ས་གནས་ས་ཐོག་གི་ཉེན་རྟོག་པ་དེ་ཚོ་ལ་འབྲེལ་བ་བྱས་ནས་གང་ལྟར་ཉེན་རྟོག་པ་གི་ད་ཅིག་རླངས་འཁོར་དང་དེ་འདྲ་ཧ་ལས་པ་གི་མང་པོ་ཨ་ནི་ཅིག་མེ་འཁོར་འགྲམ་སླེབས་ནས་ཨ་ནི་མཐའ་མ་དེ་མེ་འཁོར་དེ་ནང་ལ་འགག་ནས་དེ་ནང་ལ་དེ་ཞིབ་འཇུག་བྱེད་ཅི་ཟེར་གི་རེད་གོ་ཉེན་རྟོག་པ་དེ་ཚོ་ཡར་འཛུལ་དེ་འདྲ་བྱས་ཡོང་དུས་དང་པོ་མི་གཉིས་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དུ་དོགས་གཞི་གོ་ནས། ཨ་ནི་རྗེས་ལ་ད་ག་རེ་བྱུང་འདུག་ཟེར་ཙམ་པ་ཨ་ནི་མི་གཅིག་དེ་མར་ལྷོད་མི་གཞན་པ་དེ་ད་དྲག་རྒོལ་བྱེད་མཁན་དངོས་སུ་ཡིན་པ་ར་སྤྲོད་བྱུང་ནས་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ཁོ་གི་མིང་ལ་ཨན་ཐོ་ནི་ཝི་ལེམ་སི་ལབ་འདུག་ལོ་32ཡིན་པ་བཤད་གི་འདུག་ཨ་ནི་ཁོ་འདྲ་ཡིན་ན་ད་ལྟ་དབྱིན་ཇི་གི་ས་ཆ་ཕི་ཊར་བྷ་རོ་ལབ་ཡ་འདི་ནས་ཡིན་པ་བཤད་བསྡད་པ་དང་ཨ་ནི་ཁོ་གི་ལོ་རྒྱུས་ལ་བལྟ་ཡོང་ཙམ་པ་སྔོན་མ་ཡང་དེ་འདྲ་ལ་ཁོ་གི་དྲག་རྒོལ་བྱེད་མཁན་གི་དེ་འདྲ་གི་གནད་དོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྙོག་དྲ་ཅན་གྱི་མི་ཅིག་ཡིན་བསྡད་པ་དེ་འདྲ་ཅིག་བཤད་བསྡད་ཤག་དེ་ད་ལྟ་གནས་ཚུལ་ལྟ་ཡོང་དུས་ཙམ་པ་ད་ཁོ་གི་ཅི་ཟེར་གི་རེད་གོ་ཅིག་དྲག་རྒོལ་བྱེད་དགོས་ཀྱི་དགོས་པ་རྒྱུ་མཚན་མི་རྩ་བ་ཉིད་ནས་དོན་མེད་ཀྱི་ཡར་མར་འགྲུལ་བཞུད་བྱེད་བསྡད་མཁན་ད་དེ་ཚོ་གི་ཐོག་ལ་དྲག་རྒོལ་བྱེད་མཁན་དེ་འདྲ་ཅིག་རེད་ཡོང་དུས་ད་ད་ལྟ་བར་དུ་གནས་ཚུལ་རྩད་གཅོད་བྱས་པའི་ཐོག་ནས་ཁོ་གི་ཀུན་སློང་ངོ་མ་ག་རེ་ཡིན་མིན་ད་ལྟ་རྩད་གཅོད་མ་ཐུབ་པའི་གནས་ཚུལ་དེ་འདྲ་འདུག་ཡིན་པ་ཡིན་ན་མང་པོ་ཅིག་གིས་བཤད་སྲོལ་བྱས་པས་ན་མི་དེ་གི་སེམས་ཁམས་ཏག་ཏག་མེད་དོ། ད་སྨྱོ་འབོག་ཐེབས་རྒྱུ་ཟེར་གི་རེད་བ། བསམ་བློ་ལ་སྐྱོན་ཐེབས་ནས་ད་མི་སྨྱོ་ཚུགས་ཚུགས་གི་དེ་འདྲའི་གི་རྒྱུ་མཚན་གཙོ་བོར་བརྟེན་ནས་གཞན་པ་གང་ཡང་མེད་ཚུལ་གི་དེ་འདྲ་གི་བཤད་བསྡད་པ་རེད་འདུག་ཡིན་པ་ཡིན་ན་ད་རུང་ཨ་ནི་ཅིག་ཞིབ་འཇུག་གི་ཐོག་ལ་འགྲོ་བསྡད་པའི་གི་དེ་འདྲ་གི་གནད་དོན་རེད་འདུག་ཅག་དེ་ཡིན་ཙམ་པ་ད་རེས་ཀྱི་དབྱིན་ཇིའི་རྒྱལ་ཁབ་ནང་ལ་དོན་རྐྱེན་དེ་བྱུང་རྒྱུ་ཡིན་ན་ཧ་ཅང་གི་ཧ་ཅང་གི་ཅི་ཟེར་གི་རེད་གོ་ཅིག་ཚབས་ཆེ་བ་དང་ ཨ་ནི་ཅིག་ལོ་རྒྱུས་ནང་ལོགས་ལ་དམིགས་བསལ་གྱི་བྱུང་མ་མྱོང་བ་གི་གནད་དོན་ད་གང་ལྟར་དེ་འདྲ་གི་རིགས་གཅིག་ཡིན་དུས། ཨ་ནི་དེ་ལ་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་རྒྱལ་པོ་ཆཱལ་སི་དང་ཨ་ནི་དེ་བཞིན་གྱི་སྲིད་བློན་ཁོ་རང་ཚོ་གི་ཡིན་ན་ད་རེས་གནད་དོན་དེ་དང་འབྲེལ་བའི་ཐོག་ནས་མྱ་ངན་ཞུ་རྒྱུ་རེད། དེ་དང་འབྲེལ་བའི་གི་མ་འོངས་པ་ལ་ཡིན་ན་དམ་དྲག་ཇེ་ཆེ་དང་ད་རེས་ཀྱི་གནད་དོན་དེ་ངེས་པར་དུ་མཐིལ་ཕྱིན་པའི་གི་གསལ་བརྗོད་གསལ་པོ་ཞུ་རྒྱུ་གི་དེ་འདྲ་གི་གནད་དོན་ཛ་དྲག་ཆེན་པོ་ཅིག་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་གནད་དོན་དེ་འདི་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ལྟ་ཡང་ཀློག་ཤོག་གཉིས་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།